དུས་རྒྱུན་ང་ཚོ་ཟ་མ་ག་འདྲ་ཅིག་ཟ་གི་ཡོད་ན་ཡང་ཟ་མ་དེ་ང་ཚོ་ཕོ་བ་དང་རྒྱུ་མ་གཉིས་ཀྱིས་ཞིབ་མོར་འཐག་ཞིབ་མོར་འཐག་རྒྱུ་དེ་ང་ཚོ་ཟས་བཅུད་ཀྱི་ངོ་བོ་ལ་བསྒྱུར་དགོས་ཡ་དེ་འདྲ་ཅིག་རེད། ཟས་བཅུད་ཀྱི་ངོ་བོ་ལ་བསྒྱུར་ཚར་སོང་ན་དེ་ལ་ང་ཚོ་གི་མངར་ཆ་ཟེར་གི་རེད། མངར་ཆ་དེ་ཡིན་པ་ཡིན་ན་ཡང་རྒྱུ་མ་དང་ཕོ་བ་གི་འཇིབ། དེ་འཇིབ་ནས་ཡོང་ནས་ང་ཚོ་ཁྲག་གི་འཁོར་སྐྱོད་མ་ལག་དང་མཉམ་དུ་འདྲེས་ནས་ང་ཚོ་གཟུགས་པོ་ཁྱོན་ཡོངས་ལ་ཁྱབ་འགྲོ་དགོས་པ་དེ་འདྲ་ཅིག་རེད། ད་མངར་ཆ་དེ་ཚོ་ང་ཚོ་ཁྲག་གི་འཁོར་སྐྱོད་མ་ལག་དང་མཉམ་དུ་གཟུགས་པོ་ཁྱོན་ཡོངས་ལ་ཁྱབ་ཡོང་དུས་ཙམ་པ་ལ་ཁྲག་ནང་གི་མངར་ཆ་དེ་ཚད་མཐོ་བོ་ཅིག་འཕེལ་ཡོང་དགོས་རེད། ཁྲག་ནང་གི་མངར་ཆ་དེ་ཚད་མཐོ་བོ་འཕེལ་ཡོང་དུས་ཙམ་པ་ལ། འདི་གིས་ང་ཚོ་གཤེར་རྨེན་ལ་བརྡ་བཏང་ཡོང་ནས། འོ་ད་ཁྲག་ནང་ལ་མངར་ཆ་དེ་ཚད་མཐོ་བོ་འཕེལ་ཤག་ཟེར་དུས་ཙམ་པ་གཤེར་རྨེན་གྱིས་ཨ་ནི་གཤེར་རྨེན་སྐུལ་རྫས་ཟེར་ཡ་ཅིག་ང་ཚོ་ཁྲག་ལམ་ལ་བཏང་ཡོང་གི་ཡོད་རེད། མངར་ཆ་དེ་དག་ང་ཚོ་གཟུགས་པོ་གི་ཕྲ་ཕུང་ཁག་ཚང་མ་ལ་འབྱོར་ཡ་དང་དེ་ནང་བཞིན་གྱི་གལ་གནད་ཆེ་བ་གི་ད་ཕྲ་ཕུང་ཁག་ཅིག་གིས་དེ་ཚོ་བེད་སྤྱོད་བྱེད་ཐུབ་ཡ་གི་ཆེད་དུ་གཤེར་རྨེན་སྐུལ་རྫས་ཟེར་ཡ་དེ་མེད་ཐབས་མེད་པ་དེ་འདྲ་ཅིག་རེད། དེ་ནང་བཞིན་གྱི་ཁྲག་ནང་གི་མངར་ཆ་བརྟན་པོ་ཅིག་དང་། ཁོད་སྙོམས་པོ་ཅིག་ཡོང་བ་ལ་ཡང་སྐུལ་རྫས་དེ་ཚོ་ཧ་ཅང་གལ་ཆེན་པོ་ཆགས་བསྡད་ཡོད་དེ་འདྲ་ཅིག་རེད། ད་མངར་ཆ་དེ་ཚོ་ང་ཚོ་ཕྲ་ཕུང་གི་ནང་ལོགས་ལ་འཛུལ་ཐུབ་ཡ་ལ་ཕྲ་ཕུང་ཁོ་རང་ལ་ཡང་གཤེར་རྨེན་སྐུལ་རྫས་ཟེར་ཡ་དེ་སྣེ་ལེན་བྱེད་མཁན་ཅིག་དགོས་རེད། དེ་གི་སྣེ་ལེན་བྱེད་ཡོང་དུས་ཙམ་པ་གཤེར་རྨེན་སྐུལ་རྫས་དེ་ཚོ་དེ་བརྒྱུད་ནས་ཕྲ་ཕུང་ནང་ལོགས་ལ་འཛུལ། ཕྲ་ཕུང་ནང་ལོགས་ལ་ད་རྫས་ཀྱི་འགྱུར་བ་བཏང་ནས་ཡོང་ནས་དེ་ནི་ཕྲ་ཕུང་ཁོ་རང་གི་མངར་ཆ་དེ་ཚོ་ནང་ལོགས་ལ་ལེན་མཁན་གྱི་སྒོ་ཕྱེ་ཡོང་གི་རེད། དེ་ནི་མངར་ཆ་དེ་ཚོ་ཕྲ་ཕུང་ནང་ལོགས་ལ་འཛུལ་ཡོང་དུས་ཙམ་པ་དེ་ནི་ང་ཚོ་ལ་དགོས་ཡ་གི་ནུས་ཤུགས་དེ་ཐོན་སྐྱེད་བྱེད་ཡོང་གི་རེད། དེ་ནི་ང་ཚོ་ཉི་མ་ཉི་མ་གི་བྱེད་སྒོ་དེ་དུས་སུ་སྤེལ་ཡོང་ཡ་དེ་འདྲ་ཅིག་རེད།